བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། ད་རིང་ནི་བོད་ཟླ་དང་པོ་མཆུ་ཟླ་བའི་ཚེས་པ་8་དང་ཕྱི་ལོ་2020་ལོའི་ཟླ་བ་3་པའི་ཚེས་པ་2། རེས་གཟའ་ཟླ་བ་དང་རེས་གཟའ་ཟླ་བའི་ལས་རིམ་འདིའི་ནང་། དཔལ་ལྡན་ཆོས་རིག་བཀའ་བློན་མཆོག་དཔལ་སྤུངས་ཤེས་རབ་གླིང་གི་བགྲོ་གླེང་ལྷན་ཚོགས་སུ་ལྷན་ཞུགས་གནང་བའི་སྐོར་དང་། སྤྱི་འཐུས་ཚོགས་གཞོན་མཆོག་གིས་ཧི་མ་ཅལ་མངའ་སྡེའི་གྲོས་ཚོགས་ཀྱི་ཚོགས་གཙོ་གསར་པར་འཚམས་འདྲི་ཞུས་པའི་སྐོར། བོད་མི་མང་སྤྱི་འཐུས་སྐུ་ཚབ་ཚོགས་ཆུང་ཞིག་ཨུ་རུ་སུར་གཞུང་འབྲེལ་ཕྱོགས་ཕེབས་གནང་གཏན་འཁེལ་བའི་སྐོར། ས་དོན་ཁམས་ཁ་ཐོག་གཞིས་ཆགས་དབུ་བརྙེས་ནས་ལོ་ངོ་50་ཐམ་པ་འཁོར་བའི་དུས་དྲན་སྲུང་བརྩི་ཞུས་པའི་སྐོར་བཅས་སྙན་སྒྲོན་ཞུ་གི་ཡིན། གསར་འགྱུར་ཞིབ་ཕྲ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་རྒྱ་གར་བྱང་ཕྱོགས་སྦིར་གཞིས་ཆགས་ཉེ་འཁྲིས་གདན་ས་དཔལ་སྤུངས་ཤེས་རབ་གླིང་དུ། གོ་ལ་གཅིག་དང་འགྲོ་བ་མི་རིགས་གཅིག་ཞེས་པའི་འཛམ་གླིང་ཞི་བདེའི་ལྟ་གྲུབ་ཀྱི་ལས་རིམ་ཁྲོད། ཐེངས་འདིར་ཚེ་སྲོག་གི་ཆེད་དུ་ཆུ་ཞེས་པའི་བརྗོད་གཞི་ཐོག་གི་བགྲོ་གླེང་ལྷན་ཚོགས་སུ་དམིགས་བསལ་སྐུ་མགྲོན་ཐོག་ལ་ལྷན་ཞུགས་གནང་ཡོད་པ་རེད། དཔལ་སྤུངས་ཤེས་རབ་གླིང་དགོན་པས་གོ་སྒྲིག་གནང་བའི་བགྲོ་གླེང་ལྷན་ཚོགས་འདི་བཞིན་ཉེ་དུས་ཕྱི་ཚེས་28་རེས་གཟའ་པ་སངས་ཉིན་སྐོང་ཚོགས་གནང་འདུག་པ་དང་། ལྷན་ཚོགས་སུ་དཔལ་ལྡན་ཆོས་རིག་བཀའ་བློན་མཆོག་གཙོས་པའི་ཕྱི་རྒྱལ་མཁས་དབང་ཁག་ཅིག་ཕེབས་གནང་བ་མ་ཟད། མཛད་སྒོའི་སྐུ་མགྲོན་གཙོ་བོ་བྱམས་མགོན་ཀྭན་ཏིང་ཏཱའི་སི་ཏུ་རིན་པོ་ཆེ་མཆོག་གིས་ཚོགས་ཆེན་གྱི་ངོ་སྤྲོད་སྐོར་ལ་གསུང་བཤད་གནང་འདུག་དེ་རྗེས་ཆོས་ལུགས་ཁག་གི་དབུ་ཁྲིད་རིམ་པས་ཀྱང་ཆོས་ཕྱོགས་ཀྱི་ཆོ་ག་འདོན་གནང་འདུག་སྐབས་དེར་ཆོས་རིག་བཀའ་བློན་མཆོག་གིས་བྱམས་མགོན་ཀྭན་ཏིང་ཏཱའི་སི་ཏུ་རིན་པོ་ཆེ་མཆོག་དབུས་པའི་དཔལ་སྤུངས་ཤེས་རབ་གླིང་གི་མཁན་ལས་སྣེ་དགེ་འདུན་ཡོངས་ནས་འཛམ་གླིང་སྤྱིའི་ཞི་བདེ་བསྐྲུན་ཐབས་ལ་ཕན་པའི་ཚོགས་ཆེན་དེ་དང་། དེ་འདྲ་བ་མང་པོ་ཞིག་ལོ་མང་པོ་གོང་ནས་བཟུང་གོ་སྒྲིག་གནང་བཞིན་པར་རྗེས་སུ་ཡི་རང་དང་བསྔགས་བརྗོད་རྒྱ་ཆེ་ཞུས་གནང་འདུག་གཞི་རྩའི་ཐེངས་འདིའི་ཚོགས་ཆེན་ཐོག་ལ་མཉམ་ཞུགས་གནང་མཁན་རྒྱལ་ཁབ་འདྲ་མིན་གྱི་ཆོས་ལུགས་ཁག་གི་དབུ་ཁྲིད་དང་། མཁས་དབང་ད་ག་ནང་བཞིན་གྲྭ་བཙུན་སློབ་ཕྲུག་100་ལྷག་ཙམ་མཉམ་ཞུགས་གནང་འདུག་ཡང་བདུན་ཕྲག་སྔ་མར་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཞོན་ཨཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་གིས་ཧི་མ་ཅལ་མངའ་སྡེའི་འཕྲོད་བསྟེན་བློན་ཆེན་ཟུར་པ་སྐུ་ཞབས་བི་པིན་པར་མར་མཆོག་ཧི་མ་ཅལ་མངའ་སྡེའི་གྲོས་ཚོགས་ཀྱི་ཚོགས་གཙོ་གསར་པར་བདམས་ཐོན་བྱུང་བར་འཚམས་འདྲི་ཞུས་འདུག་འཚམས་འཕྲིན་ནང་སྤྱིར་རྒྱ་གར་གཞུང་མང་གཉིས་དང་། ལྷག་པར་དུ་ཧི་མ་ཅལ་མངའ་སྡེའི་གཞུང་མང་གཉིས་ནས་བོད་ཀྱི་བདེན་པའི་འཐབ་རྩོད་ཐོག་ལྷག་བསམ་རྣམ་དག་གིས་རྒྱབ་སྐྱོར་གནང་བར་བཀའ་དྲིན་ཆེ་ཞུས་འདུག་པ་དང་། དེ་སྔའི་འཕྲོད་བསྟེན་བློན་ཆེན་མཆོག་གི་ལས་ཡུན་སྐབས་སུ་སྐུ་ཞབས་ཁོང་ནས་ཁྱབ་ཁོངས་མི་མང་གི་བདེ་དོན་གང་ལེགས་བསྒྲུབས་ཏེ། མི་མང་གི་ཁེ་ཕན་སོགས་ཡར་རྒྱས་སྔར་ལྷག་གནང་བར་བསྔགས་བརྗོད་ཞུས་པ་མ་ཟད། ཡོང་རྒྱུ་བསྡད་པའི་དུས་སྐབས་སུ་ཧི་མ་ཅལ་མངའ་སྡེའི་གྲོས་ཚོགས་ནང་དུའང་ལས་དོན་ཐམས་ཅད་ལམ་ལྷོང་ལྡན་པ་ཡོང་རྒྱུའི་སྨོན་འདུན་ཞུས་གནང་འདུག་སྐབས་16་པའི་བོད་མི་མང་སྤྱི་འཐུས་རྣམས་ཕྱི་ནང་ཡུལ་གྲུ་ཁག་ཏུ་གྲོས་ཚོགས་འཐུས་མི་སོགས་གནད་ཡོད་མི་སྣ་མཇལ་འཕྲད་དང་། བོད་དོན་རྒྱབ་སྐྱོར་སྔར་ལྷག་ཐོབ་ཐབས་ཆེད་གཞུང་འབྲེལ་ཕྱོགས་ཕེབས་གནང་རྒྱུའི་ལས་རིམ་ཡོད་པ་ལྟར། སྤྱི་འཐུས་སྐུ་ཚབ་ཚོགས་ཆུང་ཞིག་ཟླ་བ་འདིའི་ཕྱི་ཚེས་3་ནས་བཟུང་སྟེ་ཕྱི་ཚེས་10་བར་དུ་ཨུ་རུ་སུ་རྒྱལ་ཁབ་ནང་གཞུང་འབྲེལ་ཕྱོགས་ཕེབས་གནང་རྒྱུ་རེད་འདུག་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྤྱི་འཐུས་སྐུ་ཚབ་ཚོགས་ཆུང་འདིའི་ཁོངས་སུ། སྤྱི་འཐུས་ཟླ་བ་ཚེ་རིང་ལགས་དང་སྤྱི་འཐུས་ཚེ་རིང་གཡུ་སྒྲོན་ལགས། སྤྱི་འཐུས་དོན་གྲུབ་བཀྲ་ཤིས་ལགས། སྤྱི་འཐུས་རྩ་ནེ་ཚང་དོན་གྲུབ་བཀྲ་ཤིས་ལགས་བཅས་རེད་འདུག་ཡང་ཁ་སང་རེས་གཟའ་ཉི་མའི་ཉིན་རྒྱ་གར་བྱང་ཕྱོགས་ལྡེ་ར་ལྡུན་ཉེ་འཁྲིས་ས་དོན་ཁམས་ཀ་ཐོག་བོད་མིའི་གཞིས་ཆགས་དབུ་བརྙེས་ནས་ལོ་ངོ་50་ཐམ་པ་འཁོར་བའི་དུས་དྲན་སྲུང་བརྩི་ཞུས་འདུག་པ་དང་། མཛད་སྒོའི་ཐོག་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་མཆོག་སྐུ་མགྲོན་གཙོ་བོ་དང་། དཔལ་ལྡན་འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་མཆོག་དམིགས་བསལ་སྐུ་མགྲོན་དུ་གདན་ཞུ་གནང་འདུག་ས་གནས་སུ་ཕེབས་འབྱོར་དང་སྦྲགས་དཔལ་ལྡན་འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་མཆོག་གིས་ས་དོན་གཞིས་ཆགས་དང་ཐག་ཉེར་ཀུམ་རའོ་སྒ་པ་གཞིས་ཆགས་སུ་འཚམས་གཟིགས་ཡང་གནང་རྒྱུ་རེད་འདུག་དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། འདི་ག་བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུ་བཞིན་པའི་ལས་རིམ་ཁག་ཆ་ཚང་གཤམ་ལ་བཀོད་པའི་དྲ་རྒྱའི་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་ཐུགས་ཅག་གནང་རོགས་གནང་།